རྣམ་པ་ལྷན་རྒྱས་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལྟ་ཨིན་རི་ཛིན་ནང་ལོགས་ལ་དཔེ་དེབ་སྒྲིག་ཡག་གི་ལེ་ཚན་དེ་བརྒྱད་པ་སླེབས་ཚར་རེད། བརྒྱད་པ་ནང་ལོགས་ལ་ངས་དེ་ག་རེ་ངོ་སྤྲོད་བྱས་ཡིན་ལབ་ན། ད་ལྟ་ནི་ང་ཚོ་འདི་ལེ་ཚན་བརྒྱད་པའི་ནང་ལོགས་ལ་ནི་དེབ་ཀྱི་དཀར་ཆག་སྒྲིག་ག་དེ་ངོ་སྤྲོད་བྱས་ཡིན། ད་ཁ་སང་ནི་ང་ཚོ་དཀར་ཆག་དེ་བཟོ་ནས་རིམ་པ་རིམ་པ་བྱས་ནས་ནི་དཀར་ཆག་འདྲ་བོ་དེ་འདྲའི་ལ་ནི་དཀར་ཆག་རེ་རེ་ནི་ཡིག་གཟུགས་པེ་ར་གྷ་རཕ་ནང་ལ་བཟོས་ཚར་ནས་ནི་དཀར་ཆག་དང་པོ་གཉིས་པ་ཟེར་དེ་ངོ་སྤྲོད་བྱས་ཚར་བ་ར། ནི་ནང་ལོགས་ལ་བྱས་ཚར་བ་རེད། ད་དེ་རྗེས་ཚ་ལ་ནི་ཚུར་ར་ནི་ཤོག་གི་ངོ་ལ་ལེན་ཏེ་བཀའ་འདྲི་ལེན་དགོས་རིང་ངོ་སྤྲོད་བྱས་ཡིན། ཨ་ནི་དང་པོ་དེ་ལ་ལེ་ཡར་ཟེར་དེའི་ནང་ལ་འགྲོ། ཨ་ནི་ཊེབ་ཨོཕ་ཀོན་ཊུར་ཟེར་དེའི་ནང ་ཀོན་ཊུར་ཟེར་དེའི་ནང་ལ་འགྲོ། ཨ་ནི་ད་དེ་ལ་ནི་འདིའི་ནང་ལ་དཀར་ཆག་ལབ་བྱས་འདུག་དངོས་གནས་བཤད་ན་ད་གིན་ངས་དཀར་ཆག་དང་པོ་གཅིག་ནི་ཚོད་ལྟ་ཅིག་བྱས་ཚར་རེད། དེ་གི་འདི་ནང་ཚར་སླེབས་ཚར་འདུག་དངོས་གནས་བཤད་ན་འདི་ནང་ལ་ཡོད་མ་རེད། ནི་དང་པོ་གསར་བ་སྒྲིག་གི་སྐབས་སླེབས་ན་འདི་དུས་སུ་སྟོང་པ་ཡིན་རེད། ཨ་ནི་སྟོང་པ་ཡིན་དུས་སྐབས་ལ་ནི་འདི་ནང་ལ་ཚུར་ཁྱོད་རང་དེ་དཀར་ཆག་དེ་ལེན་དགོས་རེད། ཨ་ནི་དཔེར་ན་དང་པོ་དཀར་ཆག་དང་པོ་ན་ཨེ་ཌི་བྱས། ཨ་ནི་དཀར་ཆག་གཉིས་པ་དེ་ཨེ་ཌི་བྱས། དེ་བྱས་ཚར་བའི་རྗེས་ལ་འདི་ནང་ལ་ཚུར་སླེབས་འགྲོ་གི་རེད། ཨ་ནི་འདི་ནང་ལ་དཀར་ཆག་ཟེར་འདུག་ཨ་ནི་དཀར་ཆག་ཟེར་ལྟ་བུ་དེ་ཚོ་ནི་འདི་ལ་ཁྱོད་རང་བོད་ཡིག་གི་ནང་ལ་དཀར་ཆག་ཟེར་བྲིས་བྱས་ན་ནི། རྗེས་ལ་ནི་དཀར་ཆག་དེ་བོད་ཡིག་གི་ནང་ལ་ཡོང་དགོས་རེད། ཨ་ནི་ཨིན་ཇིའི་སྒང་ལ་ཆ་བཞག་ན་སང་ཉིན་ནི་ཨིན་ཇིའི་ནང་ལ་ཡོང་དགོས་རེད། ཨ་ནི་དེ་སོ་སོ་བཟོ་བཅོས་བརྒྱབ་ན་འགྲིག་གི་རེད། དེ་ཅི་ཟེར་དུས་ལ་ད་དཀར་ཆག་གི་ནང་ལོགས་ན་ནི་ཁྱོད་རང་ཡིག་གཟུགས་ག་རེ་བྱ་རེད། ཨ་ནི་འདུག་སེ་བྱས་ནས་ནི་ད་ཡིག་གཟུགས་དེ་ག་རེ་བྱས་ཡིན་ནི་ཟེར་ནས་ནམ་རྒྱུན་ངས་ད་ཡིག་གཟུགས་དེ་སུ་ཆུང་རུ་མ་བཅུག་ན་ད་གིན་དཀར་ཆག་དང་པོ་དེ་ནི་ཡི་གེ་ཆེན་པོ་ཡིན་ཙང་ནི་ཚུར་ལེན་དུས་ཡང་ཆེན་པོ་ཆགས་ཡོང་གི་རེད། ཨ་ནི་འདིའི་སྒང་ལ་བྱས་ན་ད་བྷ་རི་ཟེར་དེའི་སྒང་ལ་བྱ་ཆོག་ཨ་ནི་དེ་ཚོའི་ཆེ་བའི་རྩ་བའི་རྗེས་ལ་ནི་ག་རེ་བྱེད་དགོས་རེད། ཨོ་ཁེ་བྱས། ཨོ་ཁེ་བྱས་ཚར་ལ་འདི་ཨ་ནི་ཁོར་ཡུག་མཉམ་དུ་ཅིག་ཡོང་གི་འདུག་ཙི་ཙི་དང་མཉམ་དུ་ད་འདིའི་སྒང་ལ་མནན་བྱས་ན་འགྲིག་གི་རེད། མནན་བྱས་པའི་རྗེས་ལ་ནི་ཁོ་སླེབས་འགྲོ་གི་འདུག་ཨ་ནི་ལྷག་མ་དུ་ཟིན་འདུག་ལྷག་མ་དེ་དེའི་ནང་ལ་སླེབས་ཤག་ཨ་ནི་ཏག་ཏག་རེད་ཤག་ད་ག་རེ་བྱས་ཡོད་རེད་ལབ་ན་ནི་ད་ལྟ་ནི་འདིའི་ནང་ལོགས་ལ་ནི་དཀར་ཆག་རེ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 ་ལ་ནི་ཡིག་གཟུགས་དེ་ཆེན་པོ་རེད། དེ་བར་ལ་ཡང་འདི་ཆགས་བསྡད་འདུག་ཨ་ནི་འདིའི་བར་ལ་ནི་བར་ཁྱད་འདྲ་བོ་དང་འདི་འདྲ་ཁྱད་མེད་པ་དེ་ལ་ནི་ག་འདྲ་འགྲིག་གོ་རེད་ལབ་ན། ད་འདིའི་ནང་ལོགས་ལ་ནི་ཁྱོད་རང་གི་དང་པོ་ནི་ཡིག་གཟུགས་དེ་གསར་བ་ཅིག་བཟོ་དགོས་རེད། འདི་རེད་འདུག་འདི་འདྲ་བོ་ཡིན་ན་ནི། དེའི་ནང་མིང་ལ་ནི་ཀོན་ཊེག་ཟེར་དེ་ནི་ནམ་བར་ཟེར་ཇི་རོ་ཞིག་བརྒྱབ་བཞག་འགྲིག་གི་འདུག་དེ་གཅིག་བྱ། ད་ད་གིན་འདི་ལ་ནི་འདི་བར་དུ་ལ་ནི་ད་ཊེབ་ཊེབ་གཅིག་འགྲོ་གི་འདུག་ད་དེ་མེད་པ་བཟོས་ནས་འདི་བར་ལ་ཐིག་གི་ཕར་ཕྱོགས་ཁ་གང་ཡིག་གཟུགས་དེ་ཚང་མ་གཅིག་གྱུར་བཟོ་ཡ་རེད། ཨ་ནི་དེ་ཅི་རེད། ད་ཚོ་ད་འདི་ཡིག་གཟུགས་གཅིག་སྒྲིག་དགོས་རེད། ཡིག་གཟུགས་དེ་སྨོན་ལམ། སྨོན་ལམ་དང་པོ་འདྲ་ཟིག་སྒྲིག་ཤོག་ཨ་ནི་ཡིག་གཟུགས་དེ་ནི་ཆེ་ཆུང་དེ་12་འདྲ་ཟིག་འདུག་དེ་24་འགྲིག་གི་འདུག་ཨ་ནི་ད་འདི་རེད་ཤག་ཨ་ནི་འདི་འདྲ་བོ་ཡིན་ན་ནི་འདི་ཕར་ཕྱོགས་ཚུར་ཕྱོགས་ལ་ནི་ཕར་ཕྱོགས་ཚུར་ཕྱོགས་ལ་ཁ་གང་ཡ་འདྲ་བོ་དེ་རེད་ཤག་ཨ་ནི་ལེབ་ཊི་བྱས་ན་གཡས་ཕྱོགས་གཅིག་ནས་བསྡད་འགྲོ་ར། ཨ་ནི་དེ་གཅིག་ལ་ནི་འདིའི་སྒང་ལ་བྱས་ན་ནི་ཕར་ཕྱོགས་ཚུར་ཕྱོགས་དེ་ཁ་གང་གི་རེད། ཨ་ནི་དེའི་རྗེས་ལ་འདི་བྱེད་དགོས་རེད། ནི་འདི་བྱས་ན་ནི་ད་དེ་ད་གིན་ནི་འདི་ནང་ལ་ཊེབ་གཅིག་མ་ཞིག་ཡོད་མ་ར། ཊེབ་གཅིག་སྟོང་པ་གཅིག་མ་ཞིག་ཡོད་མ་ར། ད་དེ་ལ་ནི་དེ་ཚེག་འདྲ་བོ་དེ་འདྲའི་དེའི་བར་དེ་ཚེག་གི་ཕར་ཕྱོགས་ཚུར་ཕྱོགས་མཐུད་དགོས་ར། དེ་བྱས་ན་ནི་ད་འདིའི་སྒང་ལ་ནི་ག་རེ་སྒང་ལ་ཡིན་ན་འགྲིག་གོ་རེད། ནི་འདིའི་སྒང་ལ་གཅིག་མནན་བྱས་འགྲིག་གོ་རེད། གཅིག་མནན་བྱས་ནི་འདིའི་འོག་ལ་ནི་ཌོ་ཊི་གཅིག་བྱ། ཌོ་ཊི་དེ་ག་རེ་བྱེད་གི་རེད་སོང་ནི། འདིའི་བར་ལ་ནི་ཚང་མ་ལ་ཌོ་ཊི་ཆགས་ཡོང་གི་རེད་རྗེས་ལ། དུས་སུ་བྱས་ཨ་ནི་གཞན་པ་ཕལ་ཆེར་དམིགས་བསལ་ད་འགྲིག་ཡས་མེད་པ་བྱས། ཨ་ནི་ད་ནི་ཨོ་ཁེ་བྱས་བཞག་ཤོག་ཨ་ནི་ཨོ་ཁེ་བྱས་བཞག་པའི་རྗེས་ལ་ཨ་ནི་ད་ལྟ་དེ་ཡང་བསྐྱར་ཨ་ནི་འདི་ནང་ལ་འགྲོ། ཡང་བསྐྱར་འགྲོ་ནས་ཨ་ནི་དཀར་ཆག་གི་ད་ལྟ་དེ་འདི་སྒང་ལ་མནན། འདི་མནན་ཚར་བའི་རྗེས་ལ་ད་གཞི་ནས་སྒྲིག་དགོས་རེད། ད་ག་རེ་བྱེད་དགོས་རེད་ཟེར་ནས་དཀར་ཆག་དང་པོ་དེ་ནི་ག་རེ་བྱེད་གི་རེད་ཟེར་ན། ད་ལྟ་ནི་ང་ཚོ་དཀར་ཆག་གི་ནི་ཡིག་གཟུགས་གཅིག་སྒྲིག་བྱས་དེ་སྒང་ལ་བྱ། ཨ་ནི་དེ་བྱས་ཚར་བའི་རྗེས་ལ་འདི་ནི་མ་འདི་མ་ཅིག་བྱས། ཨ་ནི་འདི་ནང་ལ་ཊི་ལབ་འདུག་ཊི་དེ་ཨ་ནི་ཊེབ་གི་རྟགས་རེད། ཨ་ནི་ད་ཊེབ་དེ་མེད་པ་བཟོས་ནས་ང་ཚོ་ག་རེ་ཆགས་དགོས་རེད། ཨ་ནི་ཝའི་ཅིག་བྱ་དགོས་རེད། ཝའི་བྱས་ན་ད་ལྟ་དེ་འདི་བར་གི་ཊེབ་དེ་མེད་པ་ཅིག་ད་གིན་ཚེག་ཅིག་བཟོས་ཡིན་པ། འོ་ཚེག་དེ་གི་སྒང་ལ་ཆ་ཚང་འགྲོ་བྱ་གི་རེད། ཨ་ནི་གཉིས་པ་ཡང་དེ་འདུག་སེ་བྱས། ཨ་ནི་ཡིག་གཟུགས་དེ་ད་གིན་གི་དེ་ཡིག་གཟུགས་དེ་ནི་དེའི་སྒང་ལ་བྱ། ཨ་ནི་དེའི་སྒང་ལ་ནི་ཝའི་དེ་སླེབས། ཨ་ནི་ད་ག་རང་རེད་བྱ། ཨ་ནི་འདུག་སེ་བྱས། ད་ད་ག་རང་དེ་ མཉམ་དུ་ཡོག་འགྲོ་ཆགས་གི་འདུག་ཨོ་དོ་སི་རེད་ཤག་ཨ་ནི་དེ་དཀར་ཆག་བྲིས་ཡ་དེ་ད་ག་རང་ཚར་བ་བྱས། ཨ་ནི་དེ་རྗེས་ལ་ནི་གཞན་པ་དེ་ཚོ་ནི་རིམ་པས་ཕར་ངོ་སྤྲོད་བྱེད་ཡ་ཡིན།